བྱས་ཙང་ང་རང་ཚང་མ་ལོ། ངས་ཀྱང་ད་ག་ཟེར་དགོས་རེད་ཞུ་གི་དེ། སྙིང་རྗེ་སྟོང་ཉིད་རྟོགས་པའི་ལྟ་བ་བྱང་ཆུབ་སེམས་ད་དེ་ལ་ཡ་ཉམས་ལེན་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཉམས་ལེན་བྱས་ནས་ཕན་ཡང་ཕན་གྱི། དངོས་གནས་མི་ཚེ་ནང་ལོགས་ལ་ཡ་ཅིག་སྐྱིད་པའི་སྐྱིད་འགོ་ཚུགས་པའི་བཟོ་ཅིག་ཞེ་དྲག་ཕན་ཐོགས་ཆེན་པོ་རེད་ཤག་ཁ་ཡོད་ལག་ཡོད་རེད་ཤག་གལ་སྲིད་སྐྱེ་བ་ཕྱི་མ་མེད་ན་ཡང་འགྱོད་པ་ཟེར་མཁན་མེད། ཚེ་ད་ག་སྐྱིད་པོ་བྱུང་ན་འགྲིག་རེད་པ་ད། ཨེ་ནི་སྐྱེ་བ་ཕྱི་མ་ཡོད་ན་ནི་ཚེ་འདི་ལ་ཡ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་བཞག་པ་དེ་སྐྱེ་བ་ཕྱི་མ་ལ་ཕན་རྒྱུ་ཡིན་པ་བརྒྱ་ཆ་100་ཐམ་ཐག་ཆོད་པ་རེད། འདི་རང་ད་སྐྱེ་བ་ལ་རང་དབང་ཐོབ་པ་ཟེར་མཁན་མི་འདུག་སྟེ། ཕལ་ཆེར་ད་དུང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དགའ་རབ་སྒོམ་ན་ང་ཤི་ཁ་ལྷ་མོ་དེ་ལ་ཡ་སྐྱེ་བ་ལ་རང་དབང་ཐོབ་པ་བྱས་བྱས་ཨ་བོ་རྫིག་པོ་བྱས་བྱས་སྐྱེ་བ་ལེན་ཆོག་པ་ཕལ་ཆེར་ཡོང་ཐུབ་ཀྱི་རེད། ཡོང་སྲིད་ཀྱི་རེད། མགྱོགས་པོ་མ་ཤི་ན་ད། མགྱོགས་ཤི་ན་ག་བྱེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་དེ་བཞིན་བྱས་བྱས། ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ། དེ་ལ་ཉམས་ལེན་བྱེད་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། སྐྱིད་པོ་ཡོང་གི་རེད། ཨེ་ནི་མི་ཚེ་སྐྱིད་པའི་སྐྱིད་འགོ་ཚུགས་ཀྱི་རེད། ཡག་པོ་འདུག་བ།